ཀེ་དང་དུ་བ་གྲུ་ཏིག་དང་དེ་འདྲ་ཡོད་ན་མེད་ན། ད་ཁ་ཤས་ཁ་ཚ་སྤུ་གུ་ཁོ་བྱས་ཤ་ཀེ་ཡིན་རྒྱུ་ཡོད་རེད་པ། འོ་ཡ་ཁ་ཤས་ཡིན་ན་ཉི་མའི་ཚིག་བྱས་ཤ་ཀེ་ཡིན་རྒྱུ་ཡོད་རེད་པ། འོ་ཡ་ཁ་ཤས་ཡིན་ན་ང་ཚོ་ཏོ་ཁ་ཚ་དེ་གདོང་ལ་འདྲ་མི་འདྲ་བཟོ་ག་ཕྱིན་ཡང་མིན་འདྲ་མི་འདྲ་བྱུག་བྱས་ཡང་ཤ་ཀེ་ཡིན་རྒྱུ་འདྲ་མི་འདྲ་འདྲ་ཡོད་རེད་པ། ཚུར་ཧྥན་ཏན་ཤ་རྒྱུ་ཟེར་རེད། འོ་འདྲ་ཡོད་རེད་པ། བྱས་ཙང་དེ་འདྲ་ཡོད་པ་ཆ་བཞག་ན་ཁོང་ཚོ་ང་ཚོ་ཀུང་པི་གང་དེ་ཡོའུ་སི་ཅིག་ཁོ་ན་འགྲིག་པ་འདུག་ག་རྒྱ་སྐད་ཐོག་ནས་ཡོའུ་སི་ཅིག་རྒྱ་སྐད་ཐོག་ནས་ང་ཚོ་ཁ་ཚ་ཡོའུ་སི་ཅིག་ཁོ་ན་འགྲིག་པ་འདུག་ག་ཁོང་ཚོ། ཨོ་དེ། འདི་ཡང་ཞིང་འཕྲུལ་ལྷ་མོ་ཐོན་རྫས་ཅིག་རེད་ཤག་ཨོ་ད་འདི་རེད་འདུག་ཡ་དེ་དང་པོ་གཉིས་དེ་སྐད་དེ་ཙི་མ་ཆུང་འགྲིག་རེད་བ། ཨོ་ལེ། འདི་ཡང་གངས་ལྗོངས་ཞིང་འཕྲུལ་ལྷ་མོ་ཚང་གི་ཐོན་རྫས་རེད་འདུག་ད་གདོང་ལ་སྣེ་བ་ཟེར་ཡ་འདྲ་འདི་ཚོ་ཡོད་ན་ཡོའུ་ཟེར་ནས་ཅིག་རྒྱབ་ད་ཁྱེད་རྣམ་པ་ཚོ་ཡོའུ་ཟེར་ནས་རེད་བ། ཁྱེད་རང་ཚོ་གདོང་ལ་ཁོང་ཚོ་ཤ་ཀེ་ཡོད་རྒྱུ་དེ་འདྲ་ཡོད་ན་ཡོའུ་ཅིག་ལབ་ཡོད་རོགས། ཁོང་ཚོ་ཡོད་ན་ཡོའུ་ཅིག་ལབ་ཡོད་རོགས། ཡོད་མ། ཡོའུ་ཟེར། འདུག་ཟེར། འོ་ཡ་ཨ་ནི་ཁྱེད་རང་ཚོ་ཤ་ཀེ་ག་ས་འདུག་པ་མེད་པ་བཟོ་ཡ་ག་ཚད་བྱུག་པའི་ནས་ལས་ད་ག་ས་རེ་ཕན་ཐོགས་ཅེས་མེད་འགྱོ། ཡང་མིན་ཚུ་ག་ས་ང་ཚོ་སྐྱག་ལོག་ར་སྐྱག་ལོག་རྒྱག་ཉེ་ཧྥན་ཏན་ཟེར་བ་རྒྱག་མཁན་ནི་འོ་དེ་བྱེད་འགྱོ་ཡོད་ན་ཨ་ནི་ཡོད་ན་ཡོའུ་ཅིག་ལབ་ད་ཁོང་ཚོ་ཡོད་ན་ཡོའུ་ཅིག་ལབ་ན་ཤོག་ཨ། ཡོའུ་ཟེར། འོ་ཡ། ཨ་ནི་དེ་གོང་ཚད་དེ་དང་པོ་མ་ཅིག་ལབ་དེ་ནི་ང་ཚོ་འགྲེལ་བཤད་ཅིག་བྱས་ན་འགྲིག་རེད་བ། འོ་ཡ་གོང་ཚད་ཡིན་ན་ཁོང་ཚོ་ང་ཚོ་ནམ་རྒྱུན་ག་ས་དེ་388བྱས་བཙོང་གི་ཡོད་རེད། ཁོང་ཚོ་388དེ་འདྲ་ཐའོ་གཅིག་ལ་388བྱས་བཙོང་གནང་གི་རེད། འོ་ཡ་ནི་ནམ་རྒྱུན་ང་ཚོ་388བཙོང་གི་ཡོད་རེད་བ། དེ་མ་དེ་ཚོ་ཅག་འགྲིག་རེད་བ། 388གོང་ད་དུང་ཆུང་དགོས་རེད་བ། དེ་ང་ཚོ་བཞག་ཡི་དགོས་རེད་བ། མང་པོ་ལབ་དེ་ཡང་ཁོང་རྣམ་པ་ཚོ་སྒུག་བསྡད་ཡོད་རེད་བ། ལེས་ལེས་ད་རྒན་ལགས་ཀྱིས་ག་རེ་ཟ་དེ་ལིག་ཙི་བཅག་རོགས་ཟེར་འདུག་ད་ཁོང་ཚོ་དེ་བལྟས་ན་ཆོག་ང་ཚོ་དེ་གདོང་ཤ་ཀེ་ད་ཡ་388ནང་ལས་མར་གོང་ཏིག་ཙི་བཅག་བྱས་298སོ་གཉིས་ཁོང་ཚོ་298། འོ་ཡ་298སྒང་ལས་ང་ཚོ་གི་ཁ་ས་འདི་ནམ་རྒྱུན། དེ་298ཁ་ལ་ད་དུང་འདི་གསར་པ་དེ་འདྲ་སྤྲད་ཡ་ཡོད། དེ་སྤྲད་ནི། འོ་ཡ་ཁོང་ཚོ་བལྟས་ན་ཤོག་ང་ཚོ་དེ་ཤ་ཀེ་ད་ཡ་298སྒང་དེ་ནམ་རྒྱུན་ང་ཚོ་དེ་ཡང་སྐྱར་དེ་388བྱེད་འཇོག་གི་འོ་ཡ། ཆུ་ཁ་གསབ་བྱེད་ང་ཚོ་རྒྱ་སྐད་ནས་བྱས་ན་བུའུ་ཧྲུའེ་རེད་བ། འོ་ཡ་ཆུ་ཁ་གསབ་བྱེད་ཡ་ཁོང་ཚོ་དེ་འདྲ་སྤྲད་གཉིས་ང་ཚོ་ཤ་ཀེ་ད་ཡ་སྒང་དེ་ཆུ་ཁ་གསབ་བྱེད་ཡ་བུའུ་ཧྲུའེ་བྱེད་ཡ་ཅིག་ཁོང་ཚོ་དེ་འདྲ་གཉིས་ཡོད་ད། ཁོང་ཚོ་དེ་བལྟས་ན་ཤོག་འོ་ཡ་ཕར་བལྟས་ཙང་ཅིག་གི་ཀའོ་ཐང་ཚ་པོ་ཞེ་པོ་ཅིག་ཡོད་དངོས་གནས་ཁོ་རེ། འོ་ཡ་ཕར་བལྟས་ཙང་ཅིག་གི་ད་གདོང་ལ་བྱུག་དགོས་ན་ནུས་པ་ཡོད་ད་དེ་ཁ་ས་ཚུ་དུ་བ་གདོང་འཕྲོ་བརླག་མ་ཕྱིན་ད། འོ་དེ་འདྲས་ང་ཚོ་ཁས་ལེན་གནང་གི་རེད། ཁྱེད་རང་སེམས་ཁྲལ་བྱེད་མི་དགོས། འོ་ཡ་ད་ང་ཚོ་དེ་ཅ་ལག་དེ་ཧྲང་ཡིན་ན་མིན་ན། དེ་ཅིག་ཡ་ད། ཡ་ཡ་ཐུ་ད། ག་ཚོད་ཅིག་བཞག་ཡ། ཨོ་ད་འགྲིག་སོང་། ཨོ་ཡ། འདི་སྒང་སྤྲད་ཡ་ཡོད་ན་སྤྲད་ཡ་དེ་ཚང་མ་སྤྲད་དགོས་རེད། ཡིན་ད་མིན་ད་སྤྲད་དགོས་རེད། དེ་ནམ་རྒྱུན་ལ་གོང་ལབ་པ་དེ་ཁྱེད་རྣམ་པ་ཚོས་ཚོང་ཁང་འདི་འདྲ་ང་ཚོ་ཕྱི་ཚོང་ཁང་ད་རྒྱལ་ནང་ཚོང་ཁང་མང་པོ་ཡོད་རེད། ལྷག་པར་དུ་ལྷ་ས་ལ་ཡང་ཡོད་རེད། དེ་ནས་ཁྱེད་རྣམ་པ་ཚོས་འདི་ཅིག་འགྲོ་ནས་ལྟ་ཆོག་གི་རེད་བ། དེ་ཡིན་དུས་དེ་རིང་གོང་འོས་འཚམ་སྤྲ་མོ་རེད། དངོས་གནས་དྲང་གནས་ང་ཚོ་གི་རྒྱབ་སྐྱོར་ཅིག་གི་ཚབ་ཏུ་དེ་ཉོས་ཞུས་ན་དངོས་གནས་དྲང་གནས་གནད་འགག་སྐོར་གྱི་ཡོད་མ་རེད། ཡ་དེ་ཡིན་དུས་དེ་ནས་ཁྱེད་རྣམ་པ་ཚོས་གོ་སྐབས་དམ་འཛིན་བྱས་ཡང་ཅིག་རྗེས་མ་དཀའ་ལས་ཁག་པོ་ཡོད་རེད་བ། དེ་ཡིན་དུས་དེ་རིང་ཡང་ཅིག་གོ་སྐབས་དེ་དམ་འཛིན་བྱས་ཉོ་དགོས་ཀྱི་ཡོད་ན་ད་ལྟ་མགྱོགས་པོ་བྱས་ནས་ཉོ་གྲབས་བྱས་དང་ལྟ་ག་རེད། འོ་ཡ་ནི་ཁྱེད་རང་ཚོ་དགོས་མཁོ་ཡོད་ན་ཁོང་ཚོ་མགྱོགས་པོ་མགྱོགས་པོ་ཉོས་ན་ང་ཚོ་ཁུག་ཚོད་འདི་ཡོད་ཤེས་ཡིན་མང་པོ་ཞེ་པོ་ཅིག་མེད་ཁོང་ཚོ་དེ་བས་ཀྱང་དེ་རིང་ཉོས་ན་དེ་རིང་ད་བར་བྱས། འོ་ཡ་དེ་རིང་རང་སྒུག་ཡོང་གི་ཅ་ལག་ཆ་ཚང་ལོ། འོ་ཡ་ཨ་ནི་དེ་ནས་ང་ཚོ་དེ་ནས་མ་ངས་དེ་ག་ས་དེ་དེ་ངོ་སྤྲོད་རོབ་ཙམ་རེ་བྱས་ཁོང་ཚོ། འོ་ཡ་ཁ་ཤས་ཀྱི་ནུས་པ་དངོས་གནས་ཡོད་ན་མེད་ན་གཟིགས་རེད་པ། འོ་ཡ་ཉི་མ་གསུམ་གྱི་ནང་གདོང་དཀར་ཕྱིན། འོ་ཡ་ཉི་མ་བདུན་གྱི་ནང་གདོང་གི་ཤ་སྐད་དེ་གའི་དག་ཡག་གི་དེ་ནུས་པ་དེ་ཡོད་ཁོང་ཚོ། ད་ཁ་ཤས་ཀྱི་སྐྱག་རྫུན་མི་རོ་གསུམ་གྱི་རེད་པ། ཁྱེད་རང་ཚོ་ཉི་མ་བདུན་ར་རྡོག་རོལ་རྒྱབ་ཞུ་ཞུ་བཏང་གནང་ཤོག་འོ་ཡ་ཉི་མ་བདུན་གྱི་རྗེས་ལ་ངས་བཤད་པ་ནང་བཞིན་གྱི་ནུས་པ་དེ་འདྲ་མེད་པ་ཆ་བཞག་ན་ཁ་ཐུག་ང་ཚོ་ཚུར་ལོག་གནང་ཤོག་ཁོང་ཚོ་ཁ་ཐུག་ཚུར་ལོག་གནང་ཤོག་འོ་ཡ་ཁྱེད་རང་དངུལ་ག་ཚད་སྤྲད་ཡོད་ནའི་ཆ་ཚང་ལོ་ཁྱེད་རང་ཕིང་གཅིག་མ་དགོས་ཕར་སྤྲད་གནང་། ཁྱེད་རང་གི་འདི་ནང་ལོགས་ཀྱི་འདི་ང་ཚོ་ཁ་ས་ཞག་རྩི་ཡིན་ནའི་འདྲ། ང་ཚོ་འདི་ཝུ་ཧྲུའུ་ཐའོ་འདི་ཡིན་ནའི་འདྲ། ག་གི་བེད་སྤྱོད་བཏང་ཡོད་ནའི་ལས་སྣང་དག་ཧོར་མོ་ཁྱེད་རང་གི་བེད་སྤྱོད་བཏང་ཡོད་ནའི་འདྲ་མེད་ནའི་འདྲ། ཚུར་ལོག་པའི་ཆོག་གོ་ཁྱེད་རང་དངུལ་ཆ་ཚང་ལོ་ཕར་ཁྱེད་རང་ལ་ཁ་ས་ཕིང་གཅིག་མ་ལྷག་ཕར་སྤྲད་ཡོང་གོ་ཡིན་ནའི་ལས་ཁྱེད་རང་གི་ནུས་པ་ཡོད་ནའི་ལས་མི་འདུག་ས་འདྲ་ལབ་མ་ཡོང་ཁོང་ཚོ་ནུས་པ་ཡོད་ནའི་ལས་མི་འདུག་ས་འདྲ་ལབ་མ་ཡོང་། ཉན་གནང་ཤོག་ཁོང་ཚོ་ཉི་མ་གསུམ་གི་ནང་གདོང་དཀར་ཕྱིན། འོ་ཡ་ཉི་མ་བདུན་གི་ནང་ཤ་སྐད་ཆ་ཚང་ལོ་ཁ་ས་མེད་བཟོ་གནང་གི་རེད། འོ་ཡ་ངས་བཤད་པ་ནང་བཞིན་མེད་ད་ཁ་ས་འདྲ་བཟོས་མ་ན་ཁ་ཐུག་ང་ཚོ་ཚུར་འཚོལ་ག་ཡོང་ནའི་ལས་འགྲིག་གི་རེད། སེམས་ཁྲལ་བྱེད་མི་དགོས་ཁོང་ཚོ། གང་ཡིན་ཟེར་ན་འདི་ང་ཚོ་པེ་ཅིང་འོ་ཡ་ཞེ་ཧེ་ཡི་ཡོད་ཟེར་མཁན་ཅིག་ད་ཁྱེད་རང་ཚོ་མང་པོ་ཅིག་གིས་ཁ་ས་འདི་གོ་མྱོང་ཡོད་ཀྱི་མ་རེད། ཡིན་ནའི་ཁྱེད་རང་ཚོ་སོའུ་ན་ད་དེ་ཆ་ཁ་པར་ཡོད་ར་མི་ཆ་ཚང་ལོ་འདི་ག་ནས་སོའུ་བྱས་འཚོལ་ག་ལྟ་ག་རྒྱུ་ད་པེ་ཅིང་ཞེ་ཧེ་ཡི་ཡོད་ཟེར་ག་བ་དོ། འོ་འདི་ནང་ལ་ཡན་ཧྥ་ཞེ་འགྱོ་ཡན་ཧྥ་ཟེར་ན་ང་ཚོ་བཅར་འདྲི་རེད་པ། ད་ཁོ་ཁ་ས་འདི་ཚུ་ཁ་ས་འདི་ཡན་ཧྥ་ཟེར་ན་ང་ཚོ་ཁ་ས་འདི་ཁོ། ཨོ་ཡ། འདི་ཞེ་འགྱོ་ད་རེད་པ། ངས་ཅིག་ཁ་ཤས་ཅིག་ལབ་རེད། འདི་སྤྱིར་བཏང་ཐོན་རྫས་འདི་འདྲ་ཡིན་ན་ད་ལྟ་ཐོན་རྫས་མང་པོ་ཡོད་རེད་དེ་འགན་འཁུར་ཐུབ་མཁན་ཡོད་མ་རེད། ཁོང་ཚང་དེ་འགན་འཁུར་ཐུབ་ཀྱི་འདུག་བ། འགན་འཁུར་ཟེར་ན་བོགས་འདྲེན་ཉི་མ་གསུམ་ནང་དེ་ཚང་མ་དེ་བྱེད་ཐུབ་ཀྱི་རེད་ཟེར་ལབ་ཀྱི་འདུག་བ། དེ་བྱེད་མ་ཐུབ་ན་ཁོང་ཚོ་ཚུར་བསྐུར་ཤོག་ཟེར་ལབ་གི་འདུག་བ། དེ་ཡིན་དུས་སྒོར་མོ་དགོས་གི་མ་རེད་ཟེར། ད་ད་སྔ་ཐོན་རྫས་མང་པོ་ཡོད་རེད་དེ་འགན་འཁུར་ཐུབ་མཁན་ཡོད་མ་རེད། དེ་ཡིན་དུས་ཡང་དེ་ཡང་རྒྱ་ ཨོ་ཡ་ང་ཚོ་འགན་དེ་ཨ་ཁོང་ཚོ་100%ཁས་ལེན་གནང་གི་རེད། ཨ་ཁྱེད་རང་ཚོ་སེམས་ཁྲལ་བྱེད་མི་དགོས། ད་དེ་རིང་ཁ་སང་མི་མང་པོ་ཅིག་སེམས་ཁྲལ་ག་རེ་ཟེར་ན་དེ་འདྲ་ཤ་ཁའི་ད་དེ་འདྲ་བེད་སྤྱོད་བཏང་གི་རེད་བ། ཚུར་བསྐྱར་ལོག་དེ་རྒྱག་མི་ཡོང་། བསྐྱར་ལོག་ཟེར་ན་ང་ཚོ་ད་返什么弹ཟེར་གི་རེད་བ། རྒྱ་སྐད་ནས་བཤད་ན་ཨོ་འདི་བྱེད་མི་ཡོང་ཟེར་འདྲ་སེམས་སེམས་བྱེད་ན་འདུག་གོ། ད་འདི་བྱེད་མི་དགོས་ཨ། དེ་བས་ཀྱང་ང་ཚོ་ད་ལོ་གསར་བཏང་འགྲོ་ཡོད་རེད་བ། ད་ལོ་གསར་བཏང་བ་ཉི་མ་ད་ཁ་ས་ཟླ་བ་གཅིག་མ་ཟིན་ཞིག་བསྡད་འདུག་གོ། ད་འདི་ནང་ལ་ཁ་ཤས་བུ་མོ་མང་པོ་ཅིག་ཨ་འོ་ཡ་ད་ཕྱི་ལོགས་དེ་བ་ཕྱིན་བྱས་གདོང་གང་ཤ་ཁའི་དེ་ག་མེད་པ་ག་འདྲ་བཟོ་ན་བསམ་བསམ་ཡོད་རེད་བ། འོ་ཡ་ཁྱེད་རང་ཚོ་འདི་ཉི་མ་བདུན་ར་ཁ་ས་འདི་ང་ཚོ་ཁ་ས་ཉི་མ་བདུན་ར་ཨ་ཁྱེད་རང་ཚོ་རྒྱུན་སྐྱོང་བྱས་བེད་སྤྱོད་བཏང་གནང་དང་། འོ་ཡ་གདོང་གང་གི་ཤ་ཁའི་ཆ་ཚང་མེད་པ་བཟོ་གནང་གི་རེད། ཨ་ཁོང་ཚོ་ཆ་ཚང་ལོ་མེད་པ་བཟོ་གནང་། འོ་ཡ་མེད་པ་བཟོ་བས་མ་ཚད་ཨ་ཁྱེད་རང་གི་ཁ་ས་ང་ཚོ་དིང་གདོང་དིང་ཁོ་ར་གི་ཤ་ཁའི་ཆ་ཚང་ཚུར་གཏོང་ཡོང་གི་རེད། ཨ་ཁོང་ཚོ་ཚུར་གཏོང་བྱས་མེད་པ་བཟོ་གི་རེད། ཨ་ནི་ཁྱེད་རང་ཁ་ས་བསྐྱར་ལོག་ས་དེ་བཅད་ཡོད་མ་རེད། ཨ་ཁོང་ཚོ་བསྐྱར་ལོག་ས་དེ་བཅད་ཡོད་མ་རེད། འོ་ཡ་དེ་བེད་སྤྱོད་བཏང་བྱས་ཡིན་གཅིག་མིན་གཅིག་གི་ཡང་གདོང་ལ་ཉི་མ་བཀག་ཡ་དེ་ཡིན་གཅིག་མིན་གཅིག་བྱུག་གནང་ཤོག་ཨ། ཁོང་ཚོ་ཉི་མ་བཏང་ཡ་བཀག་ཡ་དེ་ཡིན་གཅིག་མིན་གཅིག་བྱུག་གནང་ཤོག་ཨ། ཁོང་ཚོ་འོ་ཡ་ནུས་པ་100%ཡོད། སེམས་ཁྲལ་བྱེད་མི་དགོས་ཨ། ཉི་མ་གསུམ་དང་བདུན་ནང་ངས་བཤད་པ་དེ་ནུས་པ་དེ་མེད་པ་བྱེད་དགོས། ཁ་ཐུག་ཚུར་ལོག་གནང་ཤོག་ཤ་ཁའི་དེ་ཨ་ཤ་ཁའི་ད་ཤ་ཁའི་ཧ་གོ་རེད་བ། ཤ་ཁའི་ག་རེ་ཟེར་ཡིན་མེད། གདོང་གང་ཤ་ཁའི་ནག་དྲ་གྲོ་དེ་ག་རེ་ཡོད་ནའི་ལས་ཨ་ཆ་ཚང་མེད་པ་བཟོ། དེ་བས་ཀྱང་ང་ཚོ་འབུར་ཏོག་གི་དབྱིབས་འབུར་ཏོག་གི་དབྱིབས་ནའི་ལས་ང་ཚོ་ག་ཚོད་རེད་དེ་ནག་དྲ་ཟེར་གི་རེད་བ། འོ་དེ་གས་ཆ་ཚང་མེད་པ་བཟོ་གནང་གི་རེད་ཨ། ཁོང་ཚོ་འོ་ཡ་ང་ཚོ་ཆུ་ཁ་གསབ་བཟོ་ཡ་དེ་ནི་ཨ་ད་ང་ཚོ་བོད་ས་ཁུལ་ལ་ཁ་ས་སྐམ་ཤས་ཆེན་པོ་རེད་བ། གདོང་ལ་ཡིན་གཅིག་མིན་གཅིག་གི་ད་བུ་མོ་མང་ཤས་གི་ཁ་ས་དེ་ཆུ་ཁ་གསབ་བྱས་ཏེ་མང་བེད་སྤྱོད་བཏང་གི་རེད་བ། བྱས་ཙང་ཨ་ཆུ་ཁ་གསབ་བྱས་དེ་ལས་ནུས་པ་100%ཡོད་ཨ། ཁོང་ཚོ་བྱས་ཙང་འོ་འདུག་སེ་རེད། མགྱོགས་པོ་མགྱོགས་པོ་ཉོས་གནང་ཤོག་ཨ། ཁོང་ཚོ་དེ་རིང་ཉོས་ན་དེ་རིང་རང་དགོས་ཀྱི་ཡོད་ཨ། ཁོང་དེ་རིང་ཉོས་ན་ འོ་ཡ་ད་ཉོ་སྒྲུབ་གནང་དགོས་ཉེན་ཡོད་ན་དེ་ནས་སྐར་མ་3ཟེར་ནས་དེ་ང་ཚོ་དེ་མགྱོགས་འགྲོ་འགྲོ་གི་ཡིན། དངོས་གནས་དྲང་གནས་ཡ་སྐར་མ་3དེ་ནས་དགོས་མཁན་ཡོད་ན་ཉོས་ཨ། དགོས་མཁན་མེད་ན་དེ་གས་ཡིན་གཅིག་མིན་གཅིག་ཉོ་རོགས་ཟེར་ཡ་དེ་འདྲ་གནས་ཀྱི་ཡོད་མ་རེད། ད་ཁོང་རྣམ་པ་ཚོ་ཡང་ཡང་ཁ་ཤས་ཅིག་འདྲ་མི་འདྲ་དྲན་གི་རེད་བ། ཡང་ང་ཚོ་གི་ཅ་ལག་ཡག་ཟེར་ཡ་དེ་ལ་གོང་ཚད་ཡང་དེ་འདྲ་ཅིག་ཡོད་རེད། ད་ལྟ་ང་ཚོ་བོད་ཁུལ་ནས་ཅིག་ཅང་ངི་མང་པོ་ཡོད་རེད་དེ། འདི་ཨང་དང་པོ་སྒང་100%ཡོད་རེད། འདི་ཟླ་དབྱངས་རེད། དྲ་བ་སྒང་ཅིག་ཉོས་ཅིག་འཚོལ་དང་། ཁོང་ཚོ་དེ་ཀུང་སི་ཟེར་ཡ་དེ་འདྲ་མ་རེད། དེ་集团ཟེར་ཡ་དེ་འདྲ་རེད། བོད་ཀྱི་ད་ཁེ་ལས་པ་ཆེ་ཤོས་རེད། དངོས་གནས་དྲང་གནས་དེ་འདྲ་ཅིག་ཧ་གོ་དགོས་རེད་བ། དེ་ངས་ས་གི་ཉུང་ཉུང་རེད་ལ། རེད། ཨོ་འདུག་སེ་རེད་ཨ། ཁོང་ཚོ་འོ་ཡ་ད་ང་ཚོ་ད་ལྟ་ཁ་ས་དེ་ང་ཚོ་ད་ང་ཚོ་མཚོ་སྔོན་ཟེར་གི་རེད་བ། བོད་སྐད་ནས་བཤད་ན་མཚོ་སྔོན། རྒྱ་སྐད་ནས་བཤད་ན་西宁ཟེར་ར། འོ་དེ་ང་ཚོ་ཀུང་སི་དེ་ཆ་ཚང་ཡོད་རེད་ཨ། ད་ང་ཚོ་ཁ་ས་ང་ཚོ་ད་ཁ་ས་རྒྱ་ནག་དང་བོད་ས་ཁུལ་ལ་ཁ་ས་ང་ཚོ་སྐད་གྲགས་ཆོད་པས་མ་ཚད། འོ་ཡ་ཕྱི་རྒྱལ་ཁབ་ལ་སྐད་གྲགས་ཆོད་འགྱོ་ཅ་ལག་དེ་འདྲ་རེད། ཁོང་ཚོ་ནུས་པ་དཔེ་མི་སྲིད་པ་ཡག་པོ་ཡོད་ཨ། དེ་ག་ས་ཁ་ལས་བཤད་ཙམ་ཅིག་མེད་ཨ། ཁོང་ཚོ་མིག་མཐོང་ལག་ཟིན་བྱུང་ཡག་པོ་རེད། ཁ་ས་ནུས་པ་འདྲ་ཅིག་ཡོད། བྱས་ཙང་ཁྱེད་རང་ཚོ་དགོས་མཁོ་ནི་མགྱོགས་པོ་མགྱོགས་པོ་ཉོས་གནང་། ཁོང་ཚོ་ལག་པ་སླེབས་བྱས་ནུས་པ་ཁ་ས་མེད་པ་དང་འདྲ་ཡིན་ན་ང་ཚོ་ཚུར་ཁ་ཐུག་ཚུར་སློག་ཡ་རེད་ཨ། ཁོང་ཚོ་ཁ་ཐུག་ཚུར་སློག་ནས་འདྲ་ཨ། འོ་ཡ་ང་ཚོ་འདུག་སེ་ལེན་ཤེས་བྱས་ད་ནུས་པ་མི་འདུག་དེ་འདྲ་དེ་འདྲ་བྱས་བྱས་སེ་ལེན་ནས་ཨ། ཁྱེད་ཁ་ས་འདི་ཚང་ཚང་ལ་ང་ཚོ་ཁས་བླངས་ཀྱི་ཡོད་ཨ། ཁོང་ཚོ་ནུས་པ་100%ཡོད་ཨ། བྱས་ཙང་དགོས་མཁོ་ཡོད་པའི་ཞོག་མགྱོགས་པོ་མགྱོགས་པོ་ཉོ་ག་རྒྱུགས་ཤིག་ཁོང་ཚོ། བེད་སྤྱོད་བཏང་སྟངས་དང་དེ་གས་ཆ་ཚང་ཨ། ཁོ་ཁ་ས་འདི་ང་ཚོ་གཉིས་འདི་ཁྱེད་རང་ག་ཉོས་པ་རེད་བ། འོ་ཡ་བེད་སྤྱོད་བཏང་སྟངས་དང་དེ་གས་ཆ་ཚང་ཁོ་ང་ཚོ་ཤོག་གུ་ལེ་ལེ་ཅིག་ཡོད་རེད་ཨ། དེའི་སྒང་དེ་ཆ་ཚང་ལོ་དེ་དུ་འདྲ་དེ་འདྲ་བེད་སྤྱོད་བཏང་དགོས་རེད། ཆ་ཚང་ལོ་ཨོ་དེའི་སྒང་དེ་ཁྲིད་བྱས་ཁྱེད་རང་ཚོ་སྒུག་ཡོང་གི་རེད་ཨ། ཁྱེད་རང་ཚོ་བེད་སྤྱོད་བཏང་གལ་སྲིད་མཐའ་མའི་བེད་སྤྱོད་བཏང་མ་ཤེས་ཁ་ཚུགས་ང་ཚོ་འབྲེལ་བ་གནང་རོགས་དང་། ང་ཚོ་ཁྱེད་རང་ཚོ་བེད་སྤྱོད་བཏང་སྟངས་དེ་གས་ཆ་ཚང་བསླབ་གནང་གི་རེད་ཨ། ཁོང་ཚོ་འོ་ཡ་ཟླ་བ་གཅིག་གི་གླེང་རེད་ཨ། ཁོང་ཚོ་འདི་ཟླ་བ་གཅིག་གི་འོ་ཡ་ང་ཚོ་ཟླ་བ་གཅིག་བེད་སྤྱོད་བཏང་ཡོད་རེད་ཨ། ང་ཚོ་བུ་ཧྲུའི་ཐའོ་དེ་ལས་ཟླ་བ་གཅིག་རེད་ཨ། ཁོང་ཚོ་བྱས་ཙང་ཁྱེད་རང་ཚོ་ཨ་ནམ་རྒྱུན་ཨ་འདི་གཉིས་མཉམ་དུ་ཉོ་ག་ཕྱིན་ན་ཨ་1000་ང་ཚོ་1000མ་ཟིན་ནི་འགྲོ་གི་རེད་ཨ། ཁོང་ཚོ་1000མ་ཟིན་འགྲོ་གི་རེད་ཨ། ཁོང་ཚོ་བྱས་ཙང་ཨ་དེ་རིང་ང་ཚོ་298གཉིས་ཆར་ལོ་ཁྱེར་འགྲོ་ཡ་ཨ། ཁོང་ཚོ་298གི་ཨ་གཉིས་ཆར་ལོ་ཁྱེར་འགྲོ་ཡ་ཡོད། ཨོ་ཡ་དེ་ནི་དེ་འདྲ་བྱས་རེད་བ། དེ་ཁོང་རྣམ་པ་ཚོ་ཉོ་དགོས་100%ཉོ་འགྲོ་གི་རེད་ཡ། མགྱོགས་པོ་བྱེད། ཨ་ནི་དགོས་མཁོ་ཡོད་མཁན་ཚོ་དེ་འདྲ་བྱེད་ཅིག་དང་ཨ་ནི་འདྲ་ཡི་དུ་ཡོད་རེད་བ། ཡ་ད་གསར་པ་ཡོད་ད། གསར་པ་ཡོད་ན་ནང་ལོགས་ཡ་ཁོང་རྣམ་པ་ཚོ་ཡ་ནང་ལོགས་ཕེབས་ཤོག་རྩེད་མོ་རྩེ་རྩེ་སྙིང་ཡོད། ནས་དེ་རིང་ཆམ་པ་བརྒྱབ་ཤག་གླུ་བཏང་ཤེས་མི་འདུག་ཡ་དེ་རིང་ཆམ་པ་བརྒྱབ། ཁོང་གི་ལན་ཤེས། ལན་མ་ཤེས། དངོས་གནས། ལན་ཤེས་རེད། ལན་ཤེས་རེད། ཡང་སྤྲུལ་ལང་ཤོར་ཤེས་རེད། ལན་ཤེས་རེད། ལན་མ་ཤེས། ལན་མི་ཤེས། གླུ་ལེན་མི་ཤེས། ཁྱེད་གཉིས་ལས་ཀ་ག་རེ་བྱེད་ཉིན། ང་གཉིས་ང་ཐད་གཏོང་བྱེད་མཁན་ཡིན། ཨོ་ཐད་གཏོང་བྱེད། ཨོ་ཁོང་ངས་མཐོང་མྱོང་ཡོད་དེ། ཅ་ལག་ཡག་པོ་བཙོང་གི་རེད་བ། རེད། ཁོང་ད་ས་ངས་ཅ་ལག་ཉོ་མྱོང་ཡོད། རེད་རེད། ཁོང་རེད་ཟེར་ད་དངོས་གནས་སྐད་གྲགས་ཡོད་རེད། ཁོང་འདི་མང་པོ་བཙོང་གི་འདུག་བ། ང་འདི་རེད། འདི་དྲ་བའི་སྒང་ལ་འདི་བརྡ་སྐད་སྒང་ལ་ཚོང་རྒྱག་མཁན། ཚོང་ལས་བྱེད་མཁན་བྱས། ང་ཕ་ཡུལ་གཞིས་ཀ་རྩེ་ནས་ཡིན། ཨོ་ཕ་ཡུལ་ལགས་སོ་གཞིས་ཀ་རྩེ་ནས་བྱས། ངས་སྐད་གོ་གི་འདུག་བ། སྐད་གོ་གི། སྐད་ཚང་མ་གོ་གི། ལགས་སོ་ལགས་སོ། ཁོང་འདི་དྲ་ལམ་ནས་ཅ་ལག་དེ་འདྲའི་དཔེ་ཡག་པོ་དེ་འདྲ་བཙོང་། རེད་རེད་རེད། དེ་འདྲ་བྱས་འདུག་ཡང་ང་ཚོ་བོད། སོ་སོའི་མཚོན་རྟགས་བརྗོད་དེ་དབྱངས་འཛིན་མ་ཟེར་གོ་རེད། ང་རང་སོ་སོའི་མཚོན་རྟགས། ཨོ་ཐད་གཏོང་ནང་ཚང་མ་ཁོང་ཤེས་གི་ཨ་འདུག་ཁྱེད་རྣམ་པ་ཚོ་ཤེས་གི་ཨ་འདུག་དབྱངས་དབྱངས་ཟེར་རྒྱག་ཡིན་འདུག་ཁྱེད་དབྱངས་དབྱངས་ཟེར་རོགས་ལ། རེད་རེད་རེད་རེད། ཨ་ནི་ཁོང་ལས་ཀ་ག་རེ་བྱེད་མཁན་རེད། ཁྱེད་རྣམ་པ་ཚོ་འདི་ན་ཡི་གེ་ཅིག་རྒྱག་དང་། ཁོང་ད་ཡང་གང་དུ་བཞག་ཡོད། ཨོ་ལགས་སོ་ལགས་སོ། ཨོ་ཡ། 他的粉丝是། ཡ་ཁྱེད་ཞི་མི་ཚང་མ་སླེབས་ཤག་ཁྱེད་ཞི་མི་ཡིན་ཟེར་གི་འདུག་ཁོང་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ལོ་གསར་བཀྲ་ཤིས་བདེ་ལེགས་ཟེར། ང་ཚོ་གཙང་གི་ལོ་གསར་རེད། 卖货主播རེད་ཟེར། རེད་རེད་རེད། ཨོ་ཡ། ཨ་ནི་རྒན་ཁོང་འདི་ག་རེ་ཟེར། 带货主播ཟེར། 卖货主播特别厉害ཟེར། 特别好用ཟེར། ཁོང་རྣམ་པ་ཚོས་དེ་འདྲ་རྐྱང་རྐྱང་རྒྱག་ད་ཁྱེད། རེད། ང་ཚོའི་ཅ་ལག་ངོས་ནས་ཆ་བཞག་ན་ད་ང་བརྡ་སྐད་སྒང་ལ་ཚོང་བརྒྱབ་བྱས་ལོ་7་ཙམ་འགྲོ་གི་ཡོད་རེད། ལོ་7་ཙམ་བྱས་ཏེ་ང་རའི་མཚོན་རྟགས་བཏོན་བྱས་ལོ་6་ཙམ་འགྲོ་གི་ཡོད་རེད། ལགས་སོ། ངའི་མཚོན་རྟགས་མིང་ལ་གཡང་མཛེས་མ་ཟེར་གི་ཡོད་རེད། ལགས་སོ། ད་གཙོ་བོ་དེ་འདྲའི་བྱུག་རྫས་དང་དེ་འདྲ་རེད། དེ་ཞབས་སུ་དང་ངོ་ལྕགས་དང་དེ་འདྲ་རེད། ཨོ་ཡ། ཡ་ཡ། དེ་ནས་ཁོང་འདི་དེ་རིང་ང་ཚོ་ལོ་གསར་པ་སྒང་ལ་དེ་ཅ་ལག་རྔན་པ་དེ་འདྲ་ང་ཚོ་དེ་བྱས་ན་འགྲིག་རེད་བ། རྔན་པ། ཟངས་སྒོར་འདྲ་དེ་འདྲ། ཅ་ལག་ཁྱེར་མེད། ཅ་ལག་ཁྱེར་མེད། 上次的有一点在车。 在哪里？ 在车里。 在车里吗？ ཅ་ལག་དེ་རིང་ཁྱེར་བས། ཁྱེར་ཡོད། ཁྱེར་ཡོད། ངས་ལས་ཚན་འགྲོ། ཡ་ཡ། དེ་ནས་ཁོང་ཅ་ལག་ཅིག་ལེན་བྱས་འགྲོ། དེ་ནས་རྒན་ཁོང་དེ་ཁྱེད་འདི་ཚོང་ལས། ཅ་ལག་འདི་འདྲ་རྔན་པ་སྤྲད་ན་འཚེམ་པོ་ཡོད་ན། འཚེམ་པོ་ཡོད་ན། ང་ཚོ་དྲི་བ་བཀོད་འདི་འདྲ་ལན་ར་རྒྱབ་བྱས་བྱས་སྐད་ཆ་བཤད་བྱས་བསྡད་ན་ཅིག་ཏིག་ཙི་ཡག་པོ་མེད་འགྲོ། ལགས་སོ་ལགས་སོ། ད་ཡང་ང་ཚོ་དེ་པར་པར་ནི་འདྲ་མི་འདྲ་དེ་འདྲ་བྱེད་དགོས་འདུག་བ། དེ་མ་བྱས་ཡང་ཐད་གཏོང་བཀག་འགྲོ་གི་འདུག་ལགས་སོ་ལགས་སོ། ཨོ་ཡ། ཨ་ནི་ཁོང་གིས་གླུ་ལེན་མི་ཤེས་ལེ། གླུ་ལེན་ད་ཤེས་ཀྱི་ཡོད་དེ། ཡིན་ནའི་དེ་རིང་ཆམ་པ་བརྒྱབ་བཞག་བྱས། ལགས་སོ་ལགས་སོ། ཨོ་ཡ། དེ་ནི་ཁྱེད་རང་དེ་ག་རེ་ཟེར། ད་ལྟ་ལས་ཀ་དེ་ཚོང་ལས་རེད་བ། རེད་རེད། ཚོང་ལས་འབྲེལ་ཡོད་སྐོར་ནས་ཉམས་མྱོང་རེད་དེ་འདྲ་ཅིག་ཞུས་དང་ཁོང་རྣམ་པ་ཚོ། ད་ཚོང་ལས་ངོས་ནས་ཆ་བཞག་ན་ད་ང་རང་སོ་སོའི་རེད། ད་ང་རང་སོ་སོའི་བསམ་ཚུལ་ངོས་ནས་ཆ་བཞག་ན། ང་རང་སོ་སོ་བརྡ་སྐད་སྒང་ལ་ཚོང་རྒྱབ་དུས་ཙམ་པ་ང་ད་ག་རེ་ཟེར་རེད། སོ་སོའི་ཚོང་བཙོང་སྟངས་ཡིན་ནའི་རེད། ཁྱད་ཆོས་ཡིན་ནའི་རེད། དེ་ང་ད་མི་རིགས་ཀྱི་ལ་རྒྱ་བཤད་ཡག་གམ་མེད། ག་རེ་ཡིན་ཟེར་ན་ཚོང་བཙོང་པ་ཆ་བཞག་ན་ད་འདི་ཚོང་ལས་ཀྱི་ངོས་ནས་ཆ་བཞག་ན་ཁྱེད་རང་གིས་ད་ག་འདྲ་འཛད་སྤྱོད་པ་ལ་ཅ་ལག་ཅིག་ངོ་སྤྲོད་བྱས་པ་ཆ་བཞག་ན། ད་དེ་ཅ་ལག་དེ་ང་ཚོའི་ད་ག་འདྲ་འཛད་སྤྱོད་པ་ལ་ཕན་ག་རེ་ཐོགས་ཀྱི་ཡོད་རེད་ཟེར། ཅ་ལག་དེ་ངོ་སྤྲོད་བྱས་པ་མ་ཞུ། ང་ཚོ་མི་རིགས་ལ་རྒྱ་དེ་འདྲ་བཤད་ཅིག་ངའི་ཅ་ལག་དེ་ཡག་པོ་ཡོད་ཉོ་ཅག་ཟེར། ཉོས་དང་ཟེར་འདི་བྱས་པ་ཆ་བཞག་ན་ད་འདི་ག་རེ་ཟེར་དགོས་རེད། ང་ཚོའི་བྲོ་བ་དེ་འགྱུར་འགྲོ་ངེས་སུ་བྱེད་ཀྱི་འདུག་ག། ལགས་སོ་ལགས་སོ། བྱས་ཙང་འདི་ང་རའི་ཁྱད་ཆོས་ཅིག་ད་ཡང་འདི་ཡག་པ་རེད་དང་སྡུག་པ་རེད་ཟེར་བཤད་ཡ་ཡོད་མ་རེད་ད། འདི། ལགས་སོ་ལགས་སོ། བྱས་ཙང་ང་རང་སོ་སོའི་ཁྱད་ཆོས་དེ་འདི་འདྲ་རེད་བྱེད་ཀྱི་ཡིན། ལགས་སོ་ལགས་སོ། ཡ་ཡ་ཡ། ད་ག་རེ་ཟེར། ཁོང་རྣམ་པ་ཚོས་ཁྱེད་དེ་ཅ་ངུ་ཅ་ཉ་ཟེར་རྒྱག་གི་ད། ཅ་ལག་དགོས་ཟེར་གི། དེ་ཞི་ཡེ་ཟེར་ནས་ཡོད་རེད་གི། ཞི་ཡེ་སྔོན་མ་ཡོད་ཚར་བ་རེད། ད་བཙོང་ཚང་མ་ལོ་བཙོང་ཚར་སོང་། ཞི་ཡེ་བཙོང་ཚར་བ་རེད། ཞི་ཡེ་བཙོང་ཚར་སོང་། ཞི་ཡེ། དེ་ནས་ངས་ཁྱབ་བསྒྲགས་ཡག་པོ་ཅིག་བཏང་ཡོད་རེད། རེད། ཁྱབ་བསྒྲགས་ཡག་པོ་ཅིག་བཏང་ཤོག་དེ་ནས་ཁྱེད་རང་འདི་ག་རེ་ཟེར་དགོས། ཚོང་རྒྱག་མཁན་རེད་འདུག་བ། རེད་རེད། འདི་འདྲ་ཅིག་ངས་ཁྱབ་བསྒྲགས་ཡག་པོ་བཏང་ཡོད། དེ་ནས་ཞོ་ཡག་འདུག་ཅིག་ད་རེད། གང་བདེ་པོ་ང་ལོ་གསར་པ་ང་ད་ཅིག་ག་རེ་ཟེར་དགོས། ལོ་གསར་གི་ཟངས་སྒོར་འདྲ་སྤེལ་ཐུབ་ས་རེད། ལོ་གསར་གི་རྔན་པ། ཨོ་ལེ། ཟེར་གི་རེད། ཨོ་ལེ། དེ་ཡང་ང་ཚོ་འདྲ་ཡིན་ན་ཐད་གཏོང་འདི་འདྲ་ཅིག་བཟོ་འདུག་ཨ་ལ། ལོ་གསར་གི་བྱེད་སྒོ་ཟེར་གི་རེད། ཟེར་གི་རེད་བ། འདི་འདྲ་ཅིག་ཐད་གཏོང་བྱེད་འགྲོ་གི་རེད་བ། རེད་རེད། ཨ་ནི་ཤིང་རྟ་ཟེར་བ་འདྲ་དེ་འདྲ་འདྲ་ཡང་ཏོག་ཙམ་པར་མ་བཞག་ཚར་ནས་ཨ་ནི་ཐད་གཏོང་དེ་ཡོང་འབབ་མེད་ཚར་དེ་བཀག་འགྲོ་གི་འདུག་བ། དོ་དམ་པ། དེ་ནས་ཁྱེད་ཁོང་འདྲ་ཡིན་ན་ངའི་ཅ་ལག་ཉོ་མྱོང་ཡོད་རེད་བ། དེ་ཡིན་དུས་ཡང་ཅིག་སོ་སོ་ངའི་ཅ་ལག་བེད་སྤྱོད་བཏང་མྱོང་ཡོད་པས། ཨོ་བཏང་མྱོང་ཡོད། ཅ་ལག་ག་རེ་བེད་སྤྱོད་བཏང་མྱོང་ཡོད། འཚམ་པོ་འདྲ་དེ་སྨན་མོ་ཡོད་རེད་བ། སྡུག་ངོ་རྒྱ་ཡ། ཨོ་དེ་ཚོ་དཔེ་ཡག་པོ་འདུག་རེད་རེད་རེད། དེ་ཞི་ཡེ་མི་འདུག་ཟེར། 洗发水ཟེར། 洗发水ཡིན་འདུག་དེ་མགོ་དཀྲིས་ཟེར། ཁྱེར་ཡོད་པས། ཁྱེར་ཡོད་པས། དེ་ཁྱེར་ཡོད་ས། ཏག་ཏག་ད་དེ་རིང་ཁ་ཐུག་ཁྱེད་ཐོན་རྫས་ཚང་མ་འདི་ན་ཁེལ་དུ་ཡོད་རེད་བ། ཚང་མ་ཁྱེར་མེད། ཚང་མ་ཁྱེར་མེད། 那不是朋友的面膜的洗发水。 དེ་ང་ཚོ་ཧྲང་དེ་ག་རེ་ཟེར་རེད། སྔས་མ་ང་ཚོ་དེ་活动搞བྱེད་དུས་ཙམ་པ་དེ་མོ་ཊའི་རྒྱབ་ལོགས་ནང་ལོགས་བཞག་བཞག་ས། ད་དེ་ནང་ལོགས་ལ་ཅ་ལག་ཚང་མ་ཡོད་མ་རེད། ད་དེ་ང་ཚོའི་དེ་རེད། 洗发水རེད། ད་སྐྲ་འཁྲུ་ཡ་རེད། སྐྲ་འཁྲུ་ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་མི་3000་ཡས་མས་ཅིག་འདུག་ཁྱབ་བསྒྲགས་ཡག་པོ་ཅིག་བཟོ་ཡོང་། ཡང་ང་ཚོ་མི་རིགས་ཀྱི་ཐོན་རྫས་རེད་བ། རེད་རེད། དེ་ཡིན་དུས་པར་ལོག་ནས་འདི་འདྲ་ཅིག་བཞག་ཡོང་། ཁྱོད་འདི་ དེ་རིང་གོང་ཚད་ནམ་རྒྱུན་བཙོང་བསྡད་ཡ་དེ་དེ་ལས་རྩ་ཡ་དེ་ལས་རྩ་ཡ་དེ་འདྲ་ཅིག་ལོ་གསར་པ་སྒང་ལ་ཟངས་སྒོར་དེ་འདྲ་ ལོ་གསར་གྱི་ཁ་ཐུག་བྱས་བྱས་ཁོང་ཚོ་ལ་ཡ་དེ་རྔན་པའི་བཟོ་བྱས་གོང་ཁེ་པོ་བྱས་དེ་རྔན་པའི་བཟོ་སྤྲད་ད་ཟེར་བ་རེད། དེ་འདྲ་བྱས་སྤྲད་ཐུབ་ས་རེད། ལས་འདི་དེ་འདྲ་རེད་ཤག་ལས་ངས་ང་ཚོང་གཉེར་བྱས་སོང་ཙང་ངས་ཅ་ལག་འདི་ངོ་སྤྲོད་ཡག་པོ་བྱས་ར། ད་འདི་ཅ་ལག་འདི་ངོས་ནས་ཆ་བཞག་ན་འདུག་སེ་རེད་ཤག་ང་ཚོའི་ཐོན་རྫས་འདི་བཙོང་བྱས་དྲ་བའི་སྒང་ལ་བཙོང་བྱས་ལོ་5་ཙམ་འགྲོ་གི་རེད། འདི་སྐྲ་བཀྲུ་ཡག་འདི་ངོས་ནས་ཆ་བཞག་ན། ད་སྐྲ་བཀྲུ་ཡག་འདི་ང་ཚོ་ཁྱེད་རང་ཚོ་ད་ནམ་རྒྱུན་གྱི་གཞན་པའི་གི་སྐྲ་བཀྲུ་ཡག་དེ་ཚོ་དང་བསྡུར་བ་བཏང་པ་ཆ་བཞག་ན་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། ཁོའི་ནང་ལོགས་ལ་སྐྲ་བཀྲུ་ཡག་གཉིས་ཡོད་རེད། སྐྲ་བཀྲུ་ཡག་གཉིས་དེའི་ནང་ལོགས་ལ་གཅིག་དེ་ང་ཚོ་ད་ཧྲང་ཅང་གི་སྐྲ་བཀྲུ་ཡག་བྱས། གཅིག་དེ་ང་ཚོ་ཨ་ལས་ཅང་མོ་སྐྲ་བཀྲུ་ཡག་བྱས། ད་འདི་གཉིས་གཉིས་ཀྱི་གཙོ་གི་ད་ཁྱད་པར་དེ་ག་རེ་ཟེར་ན། ཁོའི་གྲུབ་ཆ་མ་འདྲ་བ་སོང་ཙང་ད་ཁོའི་ང་ཚོའི་སྐྲ་གི་དེ་འདྲའི་དག་ཡག་དང་ནུས་པ་དང་དེ་འདྲའི་ཁ་ཁ་རེད་ཤག་དེ་ཧྲང་ཅང་ཟེར་མཁན་དེ་ག་རེ་རེད་ཟེར་ན། ཁྱེད་རང་ཚོ་ནམ་རྒྱུན་ད་སྐྲ་ཕྱིས་ཡག་དང་དེ་འདྲའི་དགའ་པོ་ཡོད་པ་ཆ་བཞག་ན། འདི་ང་ཚོ་སྐྲ་དེ་འདྲའི་སྐྱེ་ཡག་ནུས་པ་དང་། དེ་ནས་ང་ཚོ་ག་རེ་རེད་ཟེར་ན། ཁོའི་ནང་ལོགས་ལ་ཁྱེད་རང་ཚོ་གཟིགས་ནའི་འགྲིག་གི་རེད་དེ། བི་ལོ་ཁ་ཐུང་ཡི་ཁྲོན་ཨན་ཡན་ཟེར་མཁན་ཅིག་བརྒྱབ་ཡོད་རེད། ད་འདི་བཀོལ་གྱི་མང་པོ་ཡོད་པ་ཆ་བཞག་ན་འདི་ཡག་པོ་ཅིག་ཐག་རེད། འདི་གཅིག་བྱས། ནས་གཉིས་པ་འདི་ག་རེ་རེད་ཟེར་ན། ཁྱེད་རང་ཚོ་ད་ནམ་རྒྱུན་དེ་འདྲའི་སྐྲ་དེ་འདྲའི་造型དང་བཟོ་ཡག་དེ་འདྲ་དགའ་པོ་ཡོད་པ་ཆ་བཞག་ན། ད་སྐྲ་ཕྱིས་ཡག་དང་དེ་འདྲ་ཡང་ཅིག་མེད་ན་སྐྲ་སྐམ་པོ་དང་དེ་འདྲའི་བྱེད་ཡག་ཡོད་པ་ཆ་བཞག་ན། ད་འདི་ག་རེ་རེད་ཟེར་ན། ང་ཚོ滋养ཅིག་རེད། ད་ང་ཚོ་ད་གང་ལྟར་滋养བཟོ་འདྲ་བྱས་བྱས་ད་འདི་བྱས། དེ་ནས་གཉིས་ནས་ང་ཚོ་འདིའི་ནང་ལོགས་ལ་ཡང་བི་ལོའི་དབང་ཤིང་ཟེར་མཁན་གྱི་ང་ཚོ་ད་བཀོལ་གྱི་འགྲོ་ཡག་ཅིག་བརྒྱབ་ཡོད་རེད། འདི་ང་ཚོ་མ་འདྲ་ཅིག་ག་རེ་འདུག་ཟེར་ན། ད་དུང་ནམ་རྒྱུན་ང་ཚོ་ཕྱི་ལོགས་ནས洗发水ཉོས། ད་སྐྲ་བཀྲུ་ཡག་དེ་འདྲ་ཉོས་པ་ཆ་བཞག་ན། སྐྲ་བཀྲུ་ཡག་གཅིག་དང་ད་ང་ཚོ་དེ་འདྲ་སྐྲ་འཇམ་རུ་བཏང་ཡག་གཅིག་ལས་ཡོད་མ་རེད། ཡིན་ནའི་ང་ཚོ་དེ་སྐྲ་བཀྲུ་ཡག་གཉིས་བྱས། དེ་ནས་ང་ཚོ་སྐྲ་འཇམ་རུ་བཏང་ཡག་གཅིག་ཡོད་རེད། འཇམ་རུ་བཏང་ཡག་དེ་ངོས་ནས་ཆ་བཞག་ན་དེ་རེད། ང་ཚོ་དེ་护发素ཟེར་མཁན་དེ་མ་རེད།发膜ཟེར་མཁན་དེ་རེད། ཁྱེད་རང་ཚོ་གཟིགས་གནང་དང་། ད་འདི་ནམ་རྒྱུན་དེ་ཚོ་ལས་ལས་ཡག་པོ་ཡོད་རེད། ད་འདི་ང་ཚོ་ནམ་རྒྱུན་བཙོང་དུས་ཙམ་པ་འདི་འདུག་སེ་ཐའོ་གཅིག་ལ་268བྱས་ཏེ་བཙོང་གི་ཡོད་རེད། 268། 瓶子འདི་སྐྲ་བཀྲུ་ཡག་གཉིས་དང་དེ་འདྲའི་སྐྲ་འཇམ་རུ་བཏང་ཡག་གཅིག་ལ་ གོང་ཆེ་འགྲོ་གི་འདུག་བ། ང་ཚོ་འདྲ་ཡིན་ན་དེ་ཡང་ཅིག་ཞིང་འབྲོག་མང་ཚོགས་རྐྱང་རྐྱང་རེད་བ། དེ་སྒོར་མོ་ཡང་མང་པོ་ཡོད། ཅ་ལག་ཡག་པོ་དགོས་ཀྱི་རེད། དེ་ཡང་སྒོར་མོ་མང་པོ་འདྲ་དེ་འདྲ་མེད་མཁན་རྐྱང་རྐྱང་རེད་ཟེར་ཏེ། དེ་ཡིན་དུས་ཡང་ཁྱོད་དེ་རིང་ཁྱབ་བསྒྲགས་ཡག་པོ་ཅིག་རྒྱ་རྒྱ་རྒྱ་ཡོང་འགྲོ་གི་རེད། གོང་སྟབས་བདེ་བོ་ཅིག་བཟོས་ཤོག་ད་ཡང་ལས་སླ་བོ་རེད་བ། ད་ང་ཚོ་ནམ་རྒྱུན་གྱི་དེ་260། ནམ་རྒྱུན་གྱི་དེ་260བྱས། ང་ཚོ་བྱེད་སྒོ་ད་ཆེ་པོ་དེ་འདྲ་ཡིན་པ་ཆ་བཞག་ན། ང་ཚོ་ད་ག་སོ་རེད། 双十一དང་双十二དང་ཟེར་མཁན་དེ་འདྲ། ང་ཚོ་品牌གི་དེ་འདྲ་成立གི་དུས་ཚོད་དེ་འདྲ་ཡིན་པ་ཆ་བཞག་ན། དེ་ཚོ་ལ་168བྱས་བྱས་བཙོང་གི་ཡོད་རེད། ད་དེ་རིང་འོ་ན་ལོ་གསར་གྱི་ཁ་ཐུག་བྱས་བྱས་བྱས་168བྱས་ན། 168དེ་ཚོ་ཆེ་འགྲོ་འདུག་གི། མ་རེད། ད་དེ་བསྡུར་བ་བཏང་རེད། ཨ་ལས། མི་མང་པོ་ཅིག་གིས་ད་འདི་ཟེར་རེད། ག་རེ་ཟེར། ཅ་ལག་ཧ་གོ་གི་ཡོད། ཅ་ལག་དཔེ་མང་པོ་ཅིག་གིས་དགའ་བསུ་ཐོབ་འདུག་ང་ཡིན་ན་ཉོ་མྱོང་ཡོད། ཉོ་མྱོང་ཡོད་མ་གཏོགས་ཁ་རོག་དེ་འདྲ་བྱེད་གི་མ་རེད་བ། ཨ་ནི་དེ་རིང་ངས་ཡག་པོ་ཅིག་ཟེར་རེད། ཡང་འདི་ནི་ཁོང་རྣམ་པ་ཚོ་མང་པོ་ཅིག་གིས་སེམས་གསོ་གནང་འདུག་སྤྲད་ཐུབ་ན་ངས་གོང་ཚད་དེ་བཙན་པོ་བྱུང་ན་ངས་སྤྲད། ད་དེ་རིང་ལོ་གསར་ཁ་ཐུག་བྱས་ང་ཚོ་གཙང་གི་ལོ་གསར་རེད་པ། ད་སྔ་བརྡ་ཁྱབ་རྩ་བ་ཉིད་ནས་རྒྱག་མྱོང་ཡོད་མ་རེད། དེ་རིང་ངས་ཁྱི་དང་པོ་དེ་འདྲ་རྒྱག་ཡོང་དུས་དེ་རྒྱ་རྒྱ་རྒྱ་ཁྱོད་གོང་རྩ་པོ་ཅིག་སྒང་ཅིག་ཤོག་ད་ངས་དེ་བྱས་ཡོང་མ་རེད་ལེ། དེ་ཚོ་རྩ་ཤོག་དེ་ཚོ་ཁོང་རྣམ་པ་ཚོ་ད་སྤྱི་བཏང་168། སོ་སོས་བཤད་དང་ནི་སོ་སོས་བཤད་དང་། 168དེ་གསུམ་པོ་རེད་བ། རེད་རེད་རེད། དེ་གསུམ་པོ་ཆ་ཆ་ནམ་རྒྱུན་དེ་འདྲ་ཅིག་བཙོང་རེད་བ། རེད། ཨོ་ད་གསུམ་ཕལ་ཆེར་ད་གསུམ་དགོས་ས་རེད། ད་གསུམ་གསུམ། 洗发水གཉིས་ཡོད་རེད། དེ་ནས་སྐྲ་འཇམ་བཏང་ཡག་གཅིག་ཡོད། ཁྱད་པར་ཡོད་རེད་བ། ཁྱད་པར་ཡོད་རེད། ཁྱད་པར་ཡོད་རེད། ནམ་རྒྱུན་འདི་ཟེར་རེད། བཀོལ་གྱི་དག་རེད། བཀོལ་གྱི་དག་རེད་ཟེར་མཁན་དེ་ཚོ་ལ་ཁྱད་པར་གྱི་དེ་འདྲ་གྲུབ་ཆ་དེ་འདྲ་ཅག་བྱས་ཡོད་མེད་ད་ང་ཚོ་ལྟ་ཡག་ཡོད་མ་རེད། ཡིན་ནའི་དེ་གཉིས་གཉིས་ཀ་ལོག་ལ་ཁྱེད་རང་ཚོ་ཉོས་ཚར་བ་ཆ་བཞག་ན་ལྟ་ཡག་ཡོད་རེད། གཉིས་ཀ་ལོག་ལ་ ཡ་ད་མང་པོ་མི་ཟེར་ཨ་རེད། རེད་རེད། གོང་ཏོག་ཙམ་བཅག་ཡག་འདུག་ན་མ་ཏོག་ཙམ་བཅག་རོགས་བྱེད་ཡང་ང་ངས་མ་རེད། 268ནས་168བྱས། ད་སོ་སོས་ཅིག་བཤད་ད། ངས་168བྱས་ན་སོ་སོས་ད་དུང་གོང་བཅག་ད་ཟེར་གི་འདུག་ག་བྱས་ཙང་སོ་སོས་བྱས་ན་ག་ཚོད་ཚན་པ་འདུག་མ་རེད། ཁོང་ཚོ་ང་ཚོ་མི་མང་པོ་ཅིག་སེམས་གསོ་གནང་དུ་ཡོད་རེད་བ། རེད་རེད་རེད། ཁྱོད་རང་དེ་ག་འདྲ་བྱས་དེ་བཟོ་གྲྭ་དེ་ལས་སླ་བོ་རེད་བ། རེད་རེད། དེ་འདྲ་བྱས་དེ་རིང་ཡང་ལས་སླ་བོ་སྒང་ཁྱབ་བསྒྲགས་ཀྱི་ཞོར་དུ་དེ་འདྲ་བྱས་སྤྲད་ཀྱི་ན་ལོ་གསར་པ་ནང་ལ་ཡང་ལས་ཀ་ཆེན་པོ་རེད་བ། རེད། ད་འདུག་ཅི་དེ་ཡན་གྲོང་དུ་ཁྱོད་ཡོད་པས། དེ་འདྲ་བྱེད། ད་མ། ཨོ་དེ་འདྲ་ཡོད་རེད་བ། དེ་ཡིན་འགྲོ། འདི་ཡོད་ཡིན་གཅིག་མིན་གཅིག་དགོས་རེད་ཡང་། ཨོ་རེད། ཚོད་ལྟ་བཟོ་ཚོད་ལྟ་བཟོས་ཚར་དུས་ཁོང་རྣམ་པ་ཚོས་ཡག་པོ་མི་འདུག་ན་ཡང་དེ་བྱེད་ཆོག་རེད་བ། ང་གཉིས་གཉིས་ཐུག་ཐེངས་མ་དང་པོ་བྱས། ངའི་ད་ཐོན་རྫས་དེ་ཁོང་ཚོ་ལ་ངོ་སྤྲོད་ཞུ་བ་ཐེངས་མ་དང་པོ་བྱས་བྱས་ཙང་། གང་བྱུང་མང་བྱུང་འདི་འདྲ་ངོ་སྤྲོད་བྱས་ན་ཡོང་གི་མ་རེད། བྱས་ཙང་སྔོན་ལ་འདི་འདྲ་བྱས་ན་ང་ཚོ། འདི་ང་ཚོ་ཚོད་ལྟ་ལྟ་ཡ་རེད། ནམ་རྒྱུན་ཚོད་ལྟ་ལྟ་ཡ་དེ་ཚོ་ ཚོད་ལྟ་ལྟ་ཡ་དགོས་རེད་དེ། དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ད་ནམ་རྒྱུན་འདུག་སེ་ཚོད་ལྟ་ལྟ་ཡ་འདི་བཙོང་པ་ཆ་བཞག་ན་སྒོར་མོ་999བྱས་བྱས་བཙོང་དགོས་རེད། ཡིན་ནའི་ད་དེ་རིང་ཁྱེད་རང་གི་ཐད་གཏོང་ནང་ལོགས་ལ་ད་ངས་འདི་འདྲ་ཁྱེད་རང་གི་ད་ག་འདྲ་འདི་ཐད་གཏོང་ནང་ལོགས་མི་དེ་ཚོ་ད་ཁྱེད་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ངས་འདི་འདྲའི་ཐའོ་འདི་འདྲའི་འདི་འདྲ་གཅིག་བྱས། ཕྱེད་ཀ་སྤྲད་ཀྱི་ན་འགྲིག་རོགས་འདི་ཆ་ལ། ཨོ་འདི་ཚོད་ལྟ་ལྟ་ཡ་ཡིན། འདི་ཚོད་ལྟ་བལྟས། ཨོ་ལེ། ཚོད་ལྟ་བལྟས་རྗེས་སྟེང་གལ་སྲིད་ཡག་པོ་ཡོད་པ་ཆ་བཞག་ན་འདི་གོ། གལ་སྲིད་ཡག་པོ་མེད་པ་ཆ་བཞག་ན་འདི་ཚུར་སློག་ཡ་ཡོད་རེད། ཨོ་ད་འདི་ཚོད་ལྟ་ལྟ་ཡ་རེད། ཨ་ལས་ག་འདྲས་འདུག་ཚོད་ལྟ་བལྟས། ཨོ་བྱས་ཙང་ཚོད་ལྟ་ལྟ་ཡ་འདི་ད་གཅིག་ཚོད་ལྟ་བལྟས་ན་ཧ་མ་གོ་བ་ཆ་བཞག་ན་ང་ཚོ་འདི་གས་ཚང་མ་ལོག་སྟེ། ཚོད་ལྟ་ལྟ་ཡ་འདི་ན་དེ་ཚོ། འདི་ཚང་མ་སྤྲད་མཁན་འགྲིག་རེད་བ། འདི་ཚང་མ་སྤྲད་གོ། ཡ་ཡ། ཁོང་ཚོ་འདྲ་ངས་དངོས་གནས་ཟེར་ཡིན་ད། ད་ང་འདྲ་ན་ཅ་ལག་དེ་འདྲ་གང་བྱུང་མང་བྱུང་ད་ཁ་ཤས་ཅིག་བཙོང་གི་འདུག་ཨ། གད་སྙིགས་ཀྱི་བཟོ་འདྲ་བོ་དེ་ཚོ་དངོས་གནས་དེ་ངོ་སྤྲོད་བྱ་དངོས་གནས་གོ་སྐབས་མེད། ག་རེ་ཟེར་ང་ཆེན་པོ་ཅིག་མེད་དེ། ང་དེ་འདྲ་ཁ་ཚེ་ཁ་རུ་འཕྲོ་བརླག་བྱས་བསྡད་ན་ཡང་མང་ཚོགས་མང་པོ་གི་འགན་འཁུར་དགོས་རེད་བ། དེ་ཡིན་དུས་ང་འདི་བེད་སྤྱོད་འདི་སྔོན་མ་ཁོང་ཉིད་འདུག་བ། བེད་སྤྱོད་བཏང་ཡོང་ཡོད་རེད། ངས་དེ་སྨན་མོ་འདི་གདོང་འཇོག་ཡོད་རེད་བ། དེ་ནི་ཉོ་མྱོང་ཡོད་སྔོན་མ་དངོས་གནས། དེ་དེ་རིང་ཡང་ང་ཚོ་ལས་ཅིག་འཕྲད་སོང་རེད་བ། ཡང་ཅིག་ཤིང་རྟ་སེར་པོ་དགོས་འདུག་དེ་ལས་སླ་བོ་སྒང་ནས་ཅིག་སྤྲད་ཐུབ་ན་ཁྱབ་བསྒྲགས་ཡག་པོ་བཟོ་ཡོང་རེད། ད་ཁྱེད་རང་གིས་སྐད་ཆ་མང་པོ་དེ་འདྲ་གསུངས་སོང་། ད་དེ་འདྲ་བཤད་དུས་ཙམ་པ་ད་ངས་འདུག་བྱས་ད་དེ་རིང་བོད་ཀྱི་སོ་ནམ་ལོ་གསར་བྱས་ང་གཉིས་གཉིས་ལན་འགྲོ་ཡོད་བྱས་འདུག་སེ་ཐུག་བྱས་ནས་ཏག་ཏག་ང་ཚོ་ཧོ་པེ་ཤང་ནང་ལོགས་ལ་ང་ཚོའི་དེ་洗发水དེ་ཁུར་འདུག་ག་བྱས་ཙང་དེ་རིང་ལོ་གསར་གྱི་ང་ཚོ་ད་བྱེད་སྒོའི་སུ་དེ་བྱས་བྱས། ངས་ད་ཅི་ཁྱེད་རང་ལ་168ཟེར་གྱི་འདུག་ག་ང་ཚོ་གཙང་ཕིང་དེ་གས་མེད་པ་བྱས། ཡིན་ནའི་དེ་རིང་གཙང་ཕིང་དེའི་ཀྲོང་དེ་གས་དེ་15ཡོད་རེད། 15། དེ་གས་སྤྲད། ད་རེད་ད། ད་དུང་སྒོར་མོ་30མར་བཅག་138བྱས་ན་དེ་གས་ཐོག་གསུམ། 138། 138། 138ཟེར་དེ་བརྒྱ་ཁ་ལ་དེ་ཆེན་དུ་ཡོང་འདུག་གི། དེ་སྤྱིར་བཏང་དེ་ཅ་ལག་དེ་ཁྱེད་རྣམ་པ་ཚོ་ཅ་ལག་བཙོས་མ་རེད་ཟེར་མི་ཡང་དེ་འདྲ་ཅིག་མ་རེད། ཅ་ལག་འདུ་བོ་དང་རེད། ང་ཚོ་ད་ང་ཡང་ད་གཞན་པའི་མི་རིགས་དང་དེ་འདྲ་བཤད་མེད། 包装དང་དེ་འདྲ་བཤད་མེད། གཙོ་གི་ནང་ལོགས་དེ་ཅ་ལག་དེ་དངོས་གནས་ཁོ་རེ་དངོས་གནས་དྲང་གནས་ཡག་པོ་ཞིག་ན་ཡོད། ད་དེ་རིང་བཙོང་རྒྱུ་མ་རེད། ད་དེ་རིང་ཁྱེད་རང་ཐད་གཏོང་ནང་ལོགས་ལ་ད་གང་ལྟར་བརྙན་པར་ཐེངས་མ་དང་པོ་སྤྲད་ནས་ང་རའི་ཐད་གཏོང་ནང་ལོགས་ལ་ད་དེ་ལོ་4ཙམ་བཙོངས་པ་ཡིན། བྱས་ཙང་ཉོ་མཁན་མང་པོ་ཞིག་ན་ཡོད་ལ་ཡག་པོ་འདུག་ཡོད་ཟེར་མཁན་མང་པོ་ཞིག་ན་ཡོད། བྱས་ཙང་ནམ་རྒྱུན་ང་ཚོ་བཙོང་དུས་ཙམ་པ་168རེད་ལ། 168། ཁྱེད་ཚོ་དེ་རྟག་པར་དེ་འདྲ་ཅིག་བཟོ་དེ་ཡོད་རེད་པ། ཨོ་ཡ། བྱས་ཙང་དེ་རིང་འདི་ཚོད་ལྟ་ལྟ་ཡག་འདི་འདྲའི་15་རྐང་15སྤྲད། དེ་ནས་ང་ཚོ་138། ཨོ་ཡ། ད་མང་པོ་མི་ཤེས། དེ་ཙམ་མ་ཐུག་གི་འདུག་ན་ད་དུང་དེ་ཙམ་གཉིས་རེད་ད། མ་རོགས་བྱེད་རེད་ཡང་། ད་ང་ཚོ་ཕྱི་ལོགས་འདི་པར་ཕྱིན་པ་ཆ་བཞག་ན་ཁྱེད་རང་ཚོ་洗发水གཅིག་དང་དེ་འདྲའི་护发素དེ་འདྲ་གཅིག་ཉོས་པ་ཆ་བཞག་ན་ལས་100དང་ལྷག་ཙམ་རེད། མ་རེད། ཅི་ན་100དང་ལྷག་ཙམ་རེད། ཡང་དེ་རིང་ང་ཚོ་ཟ་འགོ་ཟེར་གི་ཡིན་པ་གན། ད་འོ་ན་ཁྱེད་རང་གིས་བཤད་ད། འོ་ན་ཁྱེད་རང་གིས་བཤད་ད། དེ་ཙམ་མ་རོགས་ རེད། ངས་མ་རྩ་པོ་བྱས་པ་ཡིན། ཡ་རེད་རེད། ད་ཅི་རང་གིས་ཅིག་བཤད་ད། འོ་ན་སོ་སོ་སེམས་པའི་སྦུག་ལ་ག་རེ་བཙལ་ དེ་ངས་བལྟས་ན་དེ་རིང་བརྒྱ་ཁ་ལ་100ཐེག་ཐེག་ཟེར་ནས་སྙིང་པོ་མི་འདུག་བ། དྲང་མོ་བཤད་ན། ངས་དངོས་པོ་བཤད་ཀྱི་ཡིན། དེ་བཞག་ཐུབ་ཀྱི་འདུག་ན་ང་ཚོ་99བྱས་ནས་ཕར་ཐད་ཀར་བཞག་དང་མང་པོ་མི་ལབ་རེད། 99། ཨོ་ངས་ཁྱབ་བསྒྲགས་ཡག་པོ་བྱས་ཏེ་ཁོང་རྣམ་པ་ཚོ་ནམ་རྒྱུན་རྒྱབ་སྐྱོར་བྱས་ཟེར་དེ་འདྲ་བྱས་ན་ལབ་རེད། 99བཞག་ཐུབ་མ་རེད། 99བཞག་ཐུབ་མ་རེད། ང་ཚོ་ནམ་རྒྱུན་ང་རང་རང་ཐད་གཏོང་ནང་ལོགས་ལ་བཙོང་དུས་ནས་བརྒྱ་དང་ང་ཚོ་བརྒྱ་དང་དྲུག་སང་ཉིན་དང་དེ་བར་ང་ཚོ་ཐད་གཏོང་བྱེད་ཀྱི་རེད། ཐད་གཏོང་བྱེད་ཀྱི་རེད། དེ་ནི་ག་ཚོད་བཙོང་གི་འདུག་བལྟས་ན་འགྲིག་གི་རེད། ཡང་མི་རང་གིས་ཟེར་ན་ངས་རྫུན་མ་བཤད་གི་མེད་འགྲོ་བསམ་གི་ཡོད་ཀྱི་ར། ངས་ཧ་གོ་གི་ཡོད། ང་ཚོ་ཐད་གཏོང་ནང་ལོགས་ཕྱིན་པ་ཆ་བཞག་ན་168རེད་ར། 168རེད། དེ་རིང་ང་ཚོ་ཟ་འགོ་ཡིན་ཟེར་གི་རེད་པ། བྱས་ཙང་ངས་སྒོར་མོ་30ཐམ་པ་མར་བཅག་བྱས་138བྱས། དེ་འདིའི་སྒང་ལ་འདི་འདྲའི་ཚོད་ལྟ་ལྟ་ཡག་འདི་འདྲའི། ད་ཐད་ཀར་ ད་འདུག་ཅི་འདུག་ཅི་99ཟེར་ན་དངོས་གནས་ཁོ་རང་སྤྲད་ཐུབ་མི་འདུག་དངོས་གནས་སྤྲད་ཐུབ་མི་འདུག 99གཅིག་ཡོང་ངས་ད་དུང་ཅ་ལག་བཞག་ཡོང་། ངོ་སྤྲོད་བྱས་ཡོང་། དངོས་གནས། 99གཅིག་ཐད་ཀར་བཞག་ཡོང་། 99བྱེད་ཐུབ་མི་འདུག་འདི་ཙི་གསུམ་ཐམ་པ་འདུག་ད་ཐད་ཀར་དེ་བཞག་ད་ནི་ང་ཚོ་དངོས་གནས་དེ་རིང་ཡང་ཅིག་བསོད་ནམས་རེད་བ། མ་རེད། ཚང་མ་ཅ་ལག་ལས་ལྟ་དགོས་རེད། དེ་ཨ་དེ་ང་ཚོ་འདི་དེ་འདྲའི་ཆུང་ཆུང་དེ་འདྲའི་མ་རེད། ཁྱེད་རང་ཚོ་གཟིགས་ཨ། དེ་རེད། 500毫升རེད། གཟིགས་ཨ། དེ་དྲི་མ་ཡི་ཞིམ་པོ་ཞིག་ན་ཡོད་རེད། 99དངོས་གནས་ཁོ་རང་བཞག་ཐུབ་ས་མ་རེད་ཤག་དྲི་མ་སྣོམ་ད། ད་དྲི་མ་ཧ་གོ་གི་ཡོད་གི། འདི་དང་ནམ་རྒྱུན་ང་ཚོ་洗发水ཉོས་པ་ཆ་བཞག་ན་འདི་护发素ཟེར་མཁན་དེ་སྤྲད་གི་རེད། 发膜ཟེར་མཁན་དེ་གལ་སྲིད་单独ཉོ་ག་ཕྱིན་པ་ཆ་བཞག་ན། འདི་འདྲས་ལ་འདི་འདྲས་ད་ག་ཚོད་རེད། ངས་དེ་500克ར། ཕྱི་ལོགས་ནས་བཙོང་ཡག་དེ་ཚོ་མང་ཆེ་250བཙོང་གི་རེད། 250བྱེད་མཁན་དེ་བཙོང་གི་རེད། ད་རྒན་ཁོང་གིས་མང་པོ་གསུངས་འདུག་ངས་ཧ་གོ་གི་ཡོད། ངས་ཅིག་བཤད་དགོས་ད། ང་ཚོ洗发水གཉིས་དང་护发素发膜གཅིག་བྱས་རྗེས་ནས་体验装དེ་ཚང་མ་སྤྲད། ཚང་མ་སྤྲད་རྗེས་108། 108བྱས་ན་ཐེངས་ད་སྒོར་མོ་8ལྟ་འདུག་ཉིན་མ་རེད་རྒན། ད་དངོས་གནས་དེ་རིང་ཡང་མི་མང་པོ་འགན་ཁུར་རོགས། ང་ཚོ་ཡང་དགེ་མཚན་དགོས་རོགས། ངའི་ཐད་གཏོང་ནང་ཉུལ་ན་ཡང་གོང་དེ་རེད་འདུག་ཟེར། རེད་མ། ཅ་ལག་མ་རེད། ཅ་ལག་ལས་ལྟ་རུ་མ་རེད། ཅ་ལག་གྲངས་ཀ་འགྲོ་འགྲོ་རེད། 100%ཐམ་པ་ཡིད་ཆེས་བྱས་ན་དངོས་གནས། འདི་ལྟར་རེད་དེ། ཡིན་ནའི་ལས་ཡང་ང་ཚོ་ཅ་ལག་ཡག་ལོས་ལས་ལྟ་རེད་ལ། ཅ་ལག་མང་ཉུང་ལས་ལྟ་རེད་ལ། ཡང་ 99 ཅི་དང་99ཟེར་ནས་རྟེན་འབྲེལ་རེད། དངོས་གནས་དཔེ་ཡག་པོ་ཡོད་རེད། ནམ་རྒྱུན་མི་མང་པོ་99ཟེར་ཅ་ལག་སྤྲད་གི་འདུག་དེ་སྟབས་བདེ་པོ་ཡོད་རེད་བ། ཐད་ཀར་སྤྲད་འགྲོ་རོགས། ཁ་པར་རྒྱག་དགོས་འདུག་ལོག་ལྟ་ཟེར་ཡ་འདྲ་བྱས་ཡ། རྒྱག་དགོས་མི་འདུག་ང་རང་ལོག་ལྟ་རེད། ཡ། ཨ་ནི་ཐད་ཀར་བཞག་ཡོང་འགྲིག་རེད་བ། དངོས་གནས། ད་99དངོས་གནས་ཡོང་བ་མི་འདུག་ད་གིན་རྒྱ་གང་བཏང་དེ་འདྲ། 洗发水གཉིས་བྱས། 护发素གཅིག་བྱས། དེ་ནས་体验装ད་ཨ་ལས་ངས་ཁོང་ཚོ་གཅིག་བཤད། ཁྱེད་རང་ཚོ་གལ་སྲིད་ཉོས་པ་ཆ་བཞག་ན་དེ་ཁྱེད་རང་ཚོ་ཚོད་ལྟ་བཏང་བྱས་བེད་སྤྱོད་བཏང་བྱས་ཡག་པོ་ཡོད་པ་ཆ་བཞག་ན་ཁྱེད་རང་ཚོ་འོག་གསུམ་དེ་གས་དགོས། གལ་སྲིད་ཡག་པོ་མེད་པ་ཆ་བཞག་ན་ཁྱེད་རང་ཚོ་འདི་ཁྱེད་རང་ཚོ་དགོས་ན་འགྲིག་གི་རེད། དེ་གས་ཁྱེད་རང་ཚོ་ཐོས་བྱས་ན་ད་ག་རེད། ཡག་པོ་ཡོད་ན་དེ་ཚོ་ཐོས་བྱེད་དགོས་ཡོད་མ་རེད། ད་ག་རེ་མ་རེད། ཤ་ཚ་108བྱས་ན་ཏག་ཏག་རེད་ཤག་ད་99རེད། 108བྱས་ན་སྙན་པོ་ཡོད་ཞིག་འདུག་མ་རེད། ད་ང་ཚོ་འདི་རེད་ཏོག་ཙམ་ཆེ་འདུག་བ། 99བྱས་ནས་བཞག་ཐུབ་འདུག་ན་ 99། བཞག་ཐུབ། 99ཡིན་ཡ། ནམ་རྒྱུན་ངས་དངོས་གནས་བཞག་གི་མེད་ད། དེ་ཡང་ཅིག་མ་རེད། ཅ་ལག་ལས་ལྟ་དགོས་རེད་ང་ཚོ། ཅ་ལག་རིན་ཐང་ཡོད་རེད། ད་གཟོད་ངས་དེ་འདྲ་བྱེད་ཀྱི་རེད་བ། འགན་ཁུར། 洗发水ཉུང་ཉུང་ཡོད་རེད། ཁྱེད་རང་ཚོ་ད་དེ་པ་སྐྲ་བཀྲུ་ཡག་དེ་ཚོ་ཉུང་ཉུང་ཡོད་རེད། ང་ཚོ་ཕྱི་ལོགས་ལ་སྐྲ་གཅིག་བཀྲུས་པ་ཆ་བཞག་ན་ཨ་ལས་ཕྲུ་གུ་དེ་ཚོ་ད་ཤོད་ད་སློབ་གྲྭ་ཆེན་མོ་དེ་ཚོ་ཡིན་པ་ཆ་བཞག་ན། སྐྲ་ཐེངས་མ་གཅིག་བཀྲུས་ན་ག་ཚོད་ཙམ་འགྲོ་གི་རེད། སྒོར་མོ་40ཙམ་འགྲོ་གི་རེད་ར། 40 50འགྲོ་གི་རེད་ར། ད་洗发水དེ་ངོས་ནས་ཆ་བཞག་ན་ད་毫克ངོས་ནས་ཆ་བཞག་ན། ད་དེ་ཧ་གོ་གི་ཡོད་གི། ད་དེ་དེ་འོ་ལེ། ཁོང་རྣམ་པ་ཚོ་99བྱས་འགྲིག་གི་རེད། འགྲིག་གི་རེད། འགྲིག་གི་རེད། ཁོ་ཚོ་གི་འགྲིག་གི་རེད། ཁོ་ཚོ་སྦ་ཁུག་དང་འབྲེལ་བ་མེད་པ་ག་འདི་འགྲིག་གི་རེད། ད་དེ་འདྲ་མ་བྱེད་ད། ཐད་ཀར་ངས་གཅིག་བཞག་ཡོང་། ད་དུང་དངོས་གནས་བཞག་ཡོང་། གཉིས་ཅ་ལག་གཉིས་བཞག་ཡོང་། སྣེ་ཁ་གཉིས་བཞག་ཡོང་། ད་ཕྱི་ཤོག་ད་ཕྱི་ཤོག་ད་ང་མང་པོ་བཤད་གི་མེད། དྲང་པོ་བཤད་ན་འདུག་མེད། མང་པོ་བཤད་ན་འདུག་བྱས་ཙང་ཁ་པར་འདི་སྒང་དུ་ཤིང་རྟ་སེར་པོ་གཅིག་བཞག་ས་གཅིག་དེ། རེད། 那就上架吧。那就上架吧啊。 上架，直接上架是官方ཡང་གོ་ལ་མ་རེད། ཨོ་ཀེ། 那就上架。 གོ་བརྡ་འཕྲོད་མ་རེད། 那我只给一次。我现在说普通话还是说？ 说。 ཐོག་མར་འདི་ན་འཛོམས་ཡོད་ལུགས་ཀྱི་དེ་ནས་དངོས་སུ་འཛོམས་ཡོད་དང་དེ་ནས་དྲ་ཐོག་ནས་གཟིགས་ཡོད་པ་ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་གནང་སོང་བ་རེད། དེ་ལ་ང་རང་ཡིན་ན་ཅིག་བོད་སྐད་དང་དེ་ནས་ཚང་མ་ལ་ད་ང་ཚོའི་འཕྲོད་བསྟེན་དང་དེ་ནས་རྒྱུན་ཤེས་ཀྱི་སྒོ་ནས་དེ་འདྲ་གི་བརྩམས་ཆོས་སྤེལ་གྱི་ཡོད། ཚང་མ་གི་མི་མང་པོ་ཅིག་གིས་ལྟ་མཐོང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ཁོང་གི་འདི་ཐད་གཏོང་ལ་ང་གི་ཨ་རོགས་དེ་ཡ་དེ་ནས་མི་མང་ཚང་མ་གི་དོ་ཁུར་ཡོད་རྒྱུ་ང་གི་རེ་བ་ཡིན། བཀའ་དྲིན་ཆེ། དཔེ་ཡག་པོ་རེད་སོང་། བཀའ་དྲིན་ཆེ། ཨོ་ཡ། དེ་ནས་རྗེས་མ་མཇལ་ཡོང་རེད། ཨོ་ཡ། ཡ། ཨོ་ཡ། ད་ཁོང་རྣམ་པ་ཚོ་མཚམས་ནས་ཕེབས་ཆོག་ཕེབས།